གཞན་ངག་དབང་རྡོ་རྗེ་དེ་ཕལ་ཆེར་རོང་པ་ཞིག་མ་ཡོད་པ་ད་དེ་འདྲ་རེད། ག་རེ་ཡིན་ན་མིན་ན་འདི་ཚོར་ཐུགས་སྨོན་སྐྱབས་འཇུག་ཐུགས་སྨོན་དང་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་ཟེར་ནས། འོ་དེ་རོ་ན་དེ་རྒྱལ་བ་འོད་དཔག་མེད་དེ་ད་ང་རང་ཚོ་ཐམས་ཅད་ཡར་འདྲེན་པ་ལ། དེ་ནི་འདྲེན་པའི་དེད་དཔོན་རེད། མ་གཞི་ད་འདྲེན་པའི་དེད་དཔོན། སངས་རྒྱས་ཚང་མ་འདྲེན་པའི་དེད་དཔོན་རེད་དེ། ལྷག་པར་དུ་འོད་དཔག་མེད་དེ། འོད་དཔག་མེད་དེ་དམིགས་བསལ་གྱི། འོད་དཔག་མེད་ཀྱིས་ཁོ་རང་དང་པོ་ཐུགས་བསྐྱེད་གནང་དུས་ཙམ་པ་སངས་རྒྱས་རེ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 ་ལ་ཐུགས་བསྐྱེད་མ་འདྲ་མ་འདྲ་གནང་འདུག་བ། འདྲ་མི་འདྲ་གནང་ཡོད་རེད། རེད་བ། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་འདྲ་པོ་ཞིག་ཡིན་ན་ངས་ཀྱི་དེ་ནི་དཔེ་དེ་གཞུག་གུ་སངས་རྒྱས་དུས་ཙམ་པ་སངས་ཏེ་ཨ་ནི་དཔེ་དེ་བསྐལ་པ་བཟང་དུས་སངས་རྒྱས་ཀྱི་མེད། ང་བསྐལ་པ་ངན་པ་དཔེ་དེ་དཔེ་མི་སྲིད་ཀྱི་བསྐལ་པ་དཔེ་ང་རང་ཚོ་མ་སོང་ན་བསྐལ་ངན་དུས་ཀྱི་ཐ་མ་ལ་དེ་ནི་ང་སངས་རྒྱས་ཀྱི་ཡིན། ཨ་ནི་དེ་དུས་ཙམ་པ་དེ་ནི་དཔེ་སེམས་བསྐལ་ངན་དུས་ཀྱི་སྙིགས་མ་དེ་འདྲའི་གི་དེ་ནི་སེམས་ཅན་དཔེ་མི་སྲིད་ཀྱི་དམུ་རྒོད། དེ་ནི་དཔེ་མི་སྲིད་ཀྱི་སེམས་ཅན་རྒྱུད་རགས་པ་བརླག་མི་ཁེལ་བའི་དུས་ཚོད་དེ་འདྲས་ལ་དེ་ནི་ང་སངས་རྒྱས་ནས་དེ་ནི་སེམས་ཅན་ཐམས་ཅད་ཀྱི་འགྲོ་བའི་དོན་རྒྱ་ཆེན་པོ་བྱེད་ཐུབ་པ་ཅིག་ཤོག་ཟེར། དེ་མ་གཏོགས་སེམས་ཅན་ཚང་མ་ཡག་པོ་ཡོད་དུས་དེ་ལ་ང་སངས་རྒྱས་ཀྱི་མིན་ཟེར་ནས་ཐུགས་ཀྱི་དེ་གཏད་པ་འདྲ་པོ་ཟེར་ན་མི་འདུག་དེ་འདྲ་གནང་རེད་ཟེར་གྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་འདྲ་པོ་ཅིག་ལ་ཆ་བཞག་ན། ད་འོད་དཔག་མེད་ཀྱི་ཡང་དམིགས་ཡུལ་འདྲ་པོ་དེ་ཁོ་རང་ང་སངས་རྒྱས་པའི་སྐབས་ལ་ཨ་ནི་དཔེ་དེ་ངས་ཀྱི་དེ་ནི་སངས་རྒྱས་དུས་ད་ཞིང་ཁམས་ཅིག་ཡོང་གི་ཡོད་རེད་བ། སངས་རྒྱས་རེ་རེ་ལ་ཞིང་ཁམས་རེ་ཁོ་རང་རང་བཞིན་གྱིས་ཡོང་གི་ཡོད་རེད། བྱས་ཙང་ངའི་ཞིང་ཁམས་དེ་གཞན་དང་མི་འདྲ་བའི་ཞིང་ཁམས་ཅིག་ཡོང་བར་ཤོག་ག་རེ་རེད་ཟེར་ན། ཨ་ནི་དེ་ལ་ཅིག་ཡ་སེམས་ཅན་ཐམས་ཅད་དེ་དེ་ལ་སྨོན་ལམ་བརྒྱབ་ན་ངའི་ཞིང་ཁམས་ལ་སུ་གཅིག་ཡོང་མ་ཐུབ་པ་མེད་པ་ཅིག་ཨ་ནི་དཔེ་དེབ་ཅིག་ག་རེ་ཟེར་དགོས་རེད། ད་ལུང་པ་འདྲ་མ་སོང་ན་བི་ཟ་དེ་ནི་ལས་སླ་པོ་ཐོབ་ཡ་ཅིག་བི་ཟ་མི་དགོས་པ། སུ་ཡོང་ར་འདོད་ན་ཡང་སྨོན་ལམ་བརྒྱབ་བཞག་ན་ཡོང་ཆོག་ཆོག་ཅིག་སྨོན་ལམ་བརྒྱབ་ཐུབ་ན་ཨ་ནི་སུ་འདྲ་ཅིག་སྡིག་ཅན་ག་འདྲ་ཅིག་ཡིན་ན་ཡང་ངའི་ཞིང་ཁམས་ལ་ཡོང་ཐུབ་པའི་གི་དེ་འདྲའི་གི་དེ་ནི་དཔེ་ཞིང་ཁམས་དེ་འདྲ་ཅིག་གི་བདག་པོ། དེ་ནི་སངས་རྒྱས་ཅིག་ལ་གྱུར་པར་ཤོག་ཅིག་ཟེར་ཐུགས་སྨོན་དེ་ག་རང་གནང་རེད་ཟེར། སློབ་པ་ལམ་གྱི་གནས་སྐབས་ལ། རེད་པ། སློབ་པ་ལམ་གྱི་གནས་སྐབས་ལ་ཐུགས་སྨོན་གནང་སྟངས་ཅིག་ཁ་ཁ་འདུག་བ། མི་འདྲ་མ་སོང་ན་ཁོ་རང་ཡང་ག་རེ་ཟེར་དགོས་རེད། ད་ངས་ཀྱི་ད་ཅིག་གི་རིགས་གཅིག་རྐང་འཛིན་འདྲ་པོ་མ་སོང་ན་དེ་ལ་བྱས་ཡོད་ཟེར་བ། ཅེས་བྱས་ད་ངའི་དམིགས་ཡུལ་འདི་ཡིན་ཟེར་ཅིག་དཔེར་ན་ང་འདྲ་པོ་ཅིག་ཡིན་ན་ངས་ད་ནམ་རྒྱུན་སྨོན་ལམ་རྒྱག་གི་ཡོད། སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་ཅིག་བླ་མ་ཡིན་དགོས་ཡ་མི་འདུག་ཟེར། ངས་སྐྱེ་བ་རྗེས་མ་བླ་མ་ཡིན་དགོས་ཡ་མི་འདུག་གྲྭ་པ་ཡིན་དགོས་ཡ་མི་འདུག་འོ་ཡ་བུ་ཡིན་དགོས་ཡ་མི་འདུག་བུ་མོ་ཡིན་དགོས་ཡ་མི་འདུག་དངོས་གནས་དྲང་གནས་ཀྱི་སེམས་ཅན་ཉམ་ཐག་པ། འོ་ཡ་ད་ཅིག་དུད་འགྲོ་འདྲ་པོ་དང་ཨ་ནི་ཅིག་མི་ཡིན་ན་ཡང་མི་ཉམ་ཐག་པ། དུད་འགྲོ་ཡིན་ན་དུད་འགྲོ་ཉམ་ཐག་པ། ཨ་ནི་ཅིག་འབུ་སྲིན་ཡིན་ན་འབུ་སྲིན་ཉམ་ཐག་པ། སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་མེད་མཁན་ལ་ཨ་ནི་དཔེ་དེ་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་མཁན་ཅིག་མི་ལུས་ཡིན་དགོས་ཡ་མི་འདུག་ག་རེ་ཡིན་ནའི་ཕན་ཐོགས་བསམ་གྱིས་མི་ཁྱབ་པའི་ཁ་ཡོད་ལག་ཡོད་ཀྱི་བྱེད་ཐུབ་པའི་སྐྱེ་བ་ཅིག་བླང་བར་ཤོག་ཟེར་ངས་འདི་སྨོན་ལམ་རྒྱག་གི་ཡོད། མ་གཏོགས་ངའི་སྨོན་ལམ་ད་ག་རང་རེད། དཔེར་ན་ང་འདྲ་པོ་ཅིག་ཆ་བཞག་ན་ངའི་སྨོན་ལམ་ད་ག་རང་རེད། ད་ཁ་ཡོད་ཁ་ཞེ་གཉིས་མེད་སྨོན་ལམ་འདི་རྒྱག་གི་ཡོད། ང་བླ་མ་ཡག་པོ་ཅིག་ལ་སྐྱེ་བ་བླང་བར་ཤོག་ཟེར་ངས་སྨོན་ལམ་རྒྱག་གི་མེད། འོ་ང་ཅིག་པའི་ཅིག་གི་སློབ་དཔོན་འདྲ་པོ་ཡག་པོ་ཅིག་ཅིག་པའི་ཅིག་ཆོས་ཡག་པོ་བཤད་ཤེས་མཁན་ཅིག་ལ་སྐྱེ་བ་བླང་བར་ཤོག་ཟེར་སྨོན་ལམ་རྒྱག་གི་མེད། ཅིག་ཡང་འོད་དཔག་མེད་ཀྱི་ཞིང་ཁམས་འདྲ་པོ་བདེ་བ་ཅན་གྱི་ཞིང་ཁམས་འདྲ་པོ་ཅིག་ལ་སྐྱེ་བ་བླང་བར་ཤོག་ད་འཁོར་བ་འདི་ལ་སྡུག་བསྔལ་མ་གཏོགས་མི་འདུག་ཟེར་ང་སྨོན་ལམ་རྒྱག་གི་མེད། ད་སང་ཉིན་ང་ཤི་ན་ཡང་ང་རང་སྨོན་ལམ་དེ་ད་ག་རང་རེད། ཆུང་ནས་ད་བར་དུ་སྨོན་ལམ་ད་ག་རང་རྒྱག་གི་ཡོད། འོ་ད་ཤི་དུས་ཙམ་པ་འགྲོ་ས་དེ་སྐྱེ་བ་ག་རེ་བླངས་ན་བླངས་ཟེར་རེད་བ། སྐྱེ་བ་གང་བླངས་ན་བླངས་ཁྱད་པར་མི་འདུག་མིའི་སྐྱེ་བ་བླང་བར་ཤོག་ཟེར་དགོས་ཡ་མི་འདུག་དགེ་སློང་གི་སྐྱེ་བ་བླང་བར་ཤོག་ཟེར་དགོས་ཡ་མི་འདུག་བླ་མ་སློབ་དཔོན་གྱི་སྐྱེ་བ་བླང་བར་ཤོག་ཟེར་དགོས་ཡ་མི་འདུག་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་མཁན་ཅིག་འོ་ད་ཉ་ཡིན་ན་རེད། བྱ་དེ་ཡིན་ན་རེད། འོ་ད་ག་རེ་ཡིན་ན་རེད། སེམས་ཅན་ཁོ་རང་ཉམ་ཐག་པའི་སེམས་ཅན་ཐམས་ཅད་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཀྱི་སྐྱེ་བ་ཅིག་བླང་བར་ཤོག་ཟེར་སྨོན་ལམ་དེ་རྒྱག་གི་ཡོད། དེ་ཁོ་ཁ་ཞེ་གཉིས་མེད་རྒྱག་གི་ཡོད་རེད། འོ་ད་དེ་ནང་བཞིན་ཅིག་གི་ང་རང་ད་མི་ཚེ་འདི་ལ་ཞེ་དྲག་བྱུང་མ་སོང་ཨ། ཅི་གང་བྱུང་ཡོད་མ་རེད། ད་འོ་དེ་འདྲ་རེད། དེ་འདྲ་རེད། དེ་བྱེད་དུས་ཙམ་པ། མི་ཚེ་འདིའི་ནང་དེ་ལ་ཡ། དེ་འདྲའི་བྱས་ཡོང་དུས་ཙམ་པ། དཔེར་ན་ང་ལུག་རེ་མི་ཚེ་ལ་ཆ་བཞག་པ་ཡིན་ན། ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བསོད་ནམས་ཆེན་པོ་རེད། མིའི་སྐྱེ་བ། མིའི་སྐྱེ་བ་བླངས་རེད། མིའི་སྐྱེ་བ་བླངས་རེད། དེ་ནི་དངོས་གནས་གང་ཅིའི་ཐོག་ནས་རྐྱེན་བཟང་པོ་དང་འཕྲད། བསམ་གྱིས་མི་ཁྱབ་པའི་ཕུན་སུམ་ཚོགས་པ་བྱུང་རེད། ཅིག་ད་ཆོས་ཀྱི་ཡིན་ན་ཡང་། ཆོས་ཀྱི་ཕྱོགས་ནས་བཤད་ན་ཡང་ཕུན་སུམ་ཚོགས་ཐག་ཆོད་རེད། འཇིག་རྟེན་གྱི་ཕྱོགས་ནས་ཡིན་ན་ཕུན་སུམ་ཚོགས་ཐག་ཆོད་རེད། ང་ལས་ཕུན་སུམ་ཚོགས་པ་ཅིག་ཡོད་མ་རེད་དེ། ད་སེམས་ཅན་ལ་ཕན་ཐོགས་ཡག་གི་ཅིག་ས་མཚམས་ཅིག་ཁྱེད་ཚོས་སྐད་ཆ་བཤད་དུས་ཙམ་པ། སེམས་ཅན་ལ་ཕན། ད་སྨོན་ལམ་འདྲ་རྒྱག་ན་མ་གཏོགས་པའི་ཞེ་དྲག་ཞེ་དྲག་གི་ཡོང་གི་མི་འདུག་བ། སེམས་ཅན་ལ་ཕན་ཐོགས་ཡག་གི་ཨ་ནི་ཅིག་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་རེད། བྱེད་དུས་ཙམ་པ་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་སེམས་ཅན་ལ་ཕན་ཅིག་ཐོགས་དགོས་དུས་ག་གེ་ཡོད་མ་རེད། ཨ་མ་ལག་རྡུམ་གྱི་ནང་ཨ་མ་ལག་རྡུམ་གྱི་སྤུ་གུ་ཆུ་ཡིས་ཁྱེར་བ་འདྲ་པོ་ཟེར་དེ་འདྲ་དངོས་གནས་རེད། དཔེ་ཆའི་ནང་ལ་ཡོང་གི་འདུག་བ། ཨ་མ་ལག་རྡུམ་གྱི་བུ་ཆུ་ཡིས་ཁྱེར་ན་ག་འདྲ་ཡོད་རེད། ཨ་མ་ལག་པ་མེད་མཁན་ལ་སྤུ་གུ་འདི་ཆུ་ཡིས་ཁྱེར་སོང་ན། སྡུག་བསྔལ་ཞེ་པོ་ཅིག་ཡོད་རེད། ཡིན་ན་ལག་རྡུམ་སོང་ཙང་ག་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཡག་གི་ནུས་པ་འདྲ་པོ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ། འོ་ད་སྨོན་ལམ་རྒྱག་དགོས་རེད། སྨོན་ལམ་རྒྱག་ནས་དེ་ནས་སྐྱེ་བ་ཕྱི་མ་ལ་སེམས་ཅན་ཚང་མ་ལ་ཕན་ཐོགས་པའི། སེམས་ཅན་ཚང་མ་ལ་ཕན་ཐོགས་པའི་སྐྱེ་བ། ཨ་ནི་དེ་འདྲའི་བླང་བར་ཤོག་ཟེར་སྨོན་ལམ་རྒྱག་དགོས་རེད། ད་ང་འདྲ་པོ་ཞིག་ཆ་བཞག་ན་འོ་དེ་འདྲ་རེད། ཟེར་བ་ད་དེ་རེད། དཔེར་ན་ཆ་འདྲ་པོ་བཞག་ན་ངས་དེ་ག་སོ་ངའི་ལོ་རྒྱུས་བཤད་དགོས་རྒྱུ་མཚན་མི་འདུག་དེ་ག་སོ་ཞོག་དེ་ལ་དེ་འདྲ་བྱུང་བ་རེད་མ། ཞོག་གི་སྐད་ཆ་དེ་ག་སོ་ཞོག་འཕྲོས་ལ་བྱུང་བ་རེད། ད་གང་ལྟར་སངས་རྒྱས་དེ་ཚོ་འདྲ་ཡིན་ནའི་ཐུགས་གཏད་འདྲ་མི་འདྲ་གནང་གི་ཡོད་རེད། འོ་དེ་རེད། ད་འོད་དཔག་མེད་ཀྱི་ཐུགས་གཏད་འདྲ་པོ་དེ་ཨ་ནི་ཁོང་རང་གི་ཞིང་ཁམས་ལ་ཨ་ནི་སེམས་ཅན་ལས་ངན་པ་སྡིག་ཅན་ཨ་ནི་ཅིག་ག་འདྲས་ཀྱི་དེ་ནི་རྦད་དེ་ཐེབས་ཆག་ག་འདྲས་ཅིག་ཡིན་ན་ཡང་སྨོན་ལམ་ཐེབས་ཆག་ཅིག་བརྒྱབ་ཤེས་ན། ཨ་ནི་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཟེར་གྱི་ཡོད་རེད་དེ། རྒྱུ་བཞི་ཟེར་ན་མ་ཟེར་ན་གང་ལྟར་ཅིག་རང་རང་སོ་སོ་གི་འཁོར་བ་ལ་རང་རང་སོ་སོ་གི་ད་མི་ཚེ་འདི་ལ་སྡུག་པོ་ཅིག་ཡོད་པ་དེ་ཧ་གོ་ནས། ད་ཡིན་ན་འོད་དཔག་མེད་ཀྱི་ཞིང་ཁམས་ལ་སྨོན་ལམ་ཅིག་བརྒྱབ་ཐུབ་ན། སྨོན་ལམ་རྣམ་པར་དག་པ་ཅིག་བརྒྱབ་ཐུབ་པ་ཡིན་ན། དེ་གིས་དེ་ནི་སེམས་ཅན་དེ་ངའི་ཞིང་ཁམས་ལ་སྐྱེ་བ་བླངས་ཐུབ་པ་ཞིག་སེམས་ཅན་སུ་དང་སུ་ཡིན་ན་ཡང་ཅིག་ཆོག་མ་ཆོག་ཟེར་ཡ་དང་ཅིག་ཐུབ་མ་ཐུབ་ཟེར་ཡ་ཁྱོན་ནས་མེད་པ་ཅིག་ཡོང་བར་ཤོག་ཟེར་ཅིག་སྨོན་ལམ་བརྒྱབ་པ་རེད། ཧ་གོ་སོང་ཨ། དེ་རེད། ད་ངས་དེ་བར་དེ་ལ་ངས་དེ་ག་བཤད་དེ་ག་དོན་དག་མེད་པའི་སྐད་ཆ། འོ་དེ་རེད། དེ་བྱས་ཙང་འོད་དཔག་མེད་ཀྱི་ཞིང་ཁམས་ལ་ཨ་ནི་ཅིག་སྨོན་ལམ་བཏབ་ཐུབ་པ་ཡིན་ན། ད་ཚེ་འདས་ཀྱི་རིགས་ཚང་མ་སྐྱེ་མ་སྐྱེ་གི་ཐེ་ཚོམ་ཁྱོན་ནས་མེད་པ་རེད། དཔེར་ན་ཅིག་མངོན་པར་དགའ་བའི་ཞིང་ཁམས་ཀྱི་ལ་ཡ་ཡག་པོ་ཞེ་པོ་རེད། དཔེ་མི་སྲིད་རེད་དེ། དེ་ལ་རྣམ་དེ་རྟོགས་པ་མཐོན་པོ་ཡག་པོ་ཅིག་མེད་ན་ཡོང་ཐུབ་པ་ཁག་པོ་རེད། ས་བརྒྱད་པ་གི་ས་བརྒྱད་པའི་ཅིག་རྟོགས་པ་འདྲ་པོ་ལྟ་བ་འདྲ་པོ་སྟོན་ཚུལ་ཅིག་ཡག་པོ་ཅིག་མེད་ན་དེ་ཡོང་གི་མ་རེད་ཟེར་རེད། མངོན་དགའ་ལ་མངོན་པར་དགའ་བའི་ཞིང་ཁམས་ལ་སྐྱེ་ཐུབ་པ་ཁག་པོ་རེད་ཟེར་རེད། དེ་ལ་སོགས་པའི་ཅིག་ཞིང་ཁམས་དེ་ཚོ་ལ་སྐྱེ་ཡ་ཏོག་ཙམ་དཀའ་ལས་ཡོད་ས་རེད། ད་འདི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡ་ལ་ལས་སླ་པོ་ཞེ་པོ་རེད་ཟེར་རེད། འོ་དེ་སྨོན་ལམ་ཞིག་བརྒྱབ་བཞག་ན་དེ་ཡོང་། དེ་ཙང་ང་རང་ཚོས་སྦྱང་བ་བྱས་ནས་འོད་དཔག་མེད་ལ་གསོལ་བ་སྨོན་ལམ་བཏབ་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པའི་རྒྱུ་མཚན་འདྲ་པོ་དེ་དེ་འདྲ་རེད། རེད་བ། བྱེད་དུས་སངས་རྒྱས་རེ་རེ་ལ་དམིགས་ཡུལ་རེ་རེ་སྨོན་ལམ་རྒྱག་སྟངས་རེ་རེ་ཡོད་རེད། ཁོ་རང་ཁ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 ་ཡོད་རེད། མི་ལ་ཡིན་ནའི་བསམ་བློ་བཏང་སྟངས་ཁ་ཁ་ཡོད་རེད། ང་རང་ཚོ་ལ་སྨོན་ལམ་འདི་བཏང་ཤེས་ཀྱི་ཡོད་ན་མེད་ན་མ་གཏོགས་བཏང་ན་ཁོ་ད་མི་ཚེ་འདི་གི་ག་རེ་ཕན་ཐོགས་སོང་། མི་སུ་གཅིག་ལ་ཕན་ཐོགས་སོང་ངམ་མ་སོང་། ད་ལྟ་ངས་ཟེར་ཡ་དེ་དེའི་ཞོར་གྱི་སྐད་ཆ་དེ་རེད། དཔེར་ན་ཕན་ཙམ་ག་ཡེ་མ་ཐོགས་ད་ཚེ་ཕྱི་མ་ལ་སྨོན་ལམ་བརྒྱབ་ནས། ད་ཚེ་འདི་ལ་གང་ཡང་བྱུང་མ་སོང་བཟོ་ལྟ་ཟེར། ཞེ་དྲག་ཞེ་དྲག་བྱུང་མ་སོང་སྟེ། ད་ཡིན་ན་ཡང་ཚེ་ཕྱི་མ་འདི་ལ་དེ་ཁོ་གང་ཡིན་ན་མིན་ན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་པ་ཅིག་འོ་དེ་བྱུང་ན་ཟེར་ནས་སྨོན་ལམ་རྒྱག་དགོས་རེད་ཟེར་གྱི་ཡོད་རེད། འོ་དེ་རེད། ད་འདི་སྨོན་ལམ་རྒྱབ་ཟེར་ཡ་དེ་སྨོན་ལམ་དེ་དེ་འདྲ་རེད་བ། དེ་གི་དེའི་སྨོན་ལམ་རེད་མ་གཏོགས་སྐྱིད་པོ་ཡོང་བར་ཤོག་ང་ཅིག་ནད་མེད་པར་ཤོག་ཚེ་རིང་བར་ཤོག་ཟེར་སྨོན་ལམ་རྒྱག་ཡ་ད་ཚང་མས་རྒྱབ་ཤེས་ཀྱི་ཡོད་རེད། ད་དེ་ཅིག་གྲོང་པའི་ཨ་ཕ་གྲོང་པའི་ཨ་མ་དེ་ཧིན་དུ་དང་ད་ཁ་ཆེ་དང་ཚང་མས་རྒྱབ་ཤེས་ཀྱི་ཡོད་རེད། གཞན་ཕར་གཞན་ཅིག་གང་ཆོས་ལ་ཡིད་ཆེས་ཁྱོན་ནས་མེད་ན་ཡང་སྨོན་ལམ་དེ་རྒྱག་གི་ཡོད་རེད། ད་ང་སྐྱིད་པོ་ཡོང་བར་ཤོག་ང་ལ་སྤུ་གུ་ཡོང་བར་ཤོག་ང་སྤུ་གུ་དེ་ནི་ཡོན་ཏན་ཡག་པོ་ཡོང་བར་ཤོག་དེ་ནི་མནའ་མ་ཡག་པོ་ཅིག་ཐོབ་པར་ཤོག་མག་པ་ཡག་པོ་ཅིག་ཐོབ་པར་ཤོག་ཅིག་ཅིག་བྱེད་པར་ཤོག་ཟེར་དེ་འདྲའི་སྨོན་ལམ་རྒྱག་གི་ཡོད་རེད། ད་དེ་ཚོ་སྨོན་ལམ་ཚ་གི་ཚི་གི་དེ་ཚོ་ཆོས་སུ་ཡོད་མ་རེད་བ། ད་འཁོར་བའི་གི་སྨོན་ལམ་རེད་མ་གཏོགས། ད་ཁོ་རང་ཚེ་ཕྱི་མ་ལ་སེམས་ཅན་ཚང་མ་ལ་ཕན་ཐོགས་མཁན་གྱི་སེམས་ཅན་ཚང་མ་ལ་དཔེ་ལྷག་པར་དུ་དཔེ་ཉམ་ཐག་པའི་སེམས་ཅན་དེ་ཚོ་ལ་ཡ། ད་ལྟ་ངས་ལབ་པ་ནང་བཞིན་གྱི་ཨ་མ་ལག་རྡུམ་གྱི་བུ་ཆུ་ཡིས་ཁྱེར་བ་ལྟ་བུ་མ་ཡིན་པ། སེམས་ཅན་ཚང་མ་ལ་ག་འདྲས་ཅིག་བྱེད་དགོས་ཀྱི་ཡོད་ན། ད་ཅིག་ཉེ་རིང་དེ་ཞི་དྲག་ཞི་རྒྱས་དབང་དྲག་ག་འདྲས་ཅིག་གི་སྒོ་ནས་བྱེད་དགོས་ཀྱི་ཡོད་ན་ཕན་ཐོགས་པའི་སྐྱེ་བ་ཅིག་བླང་བར་ཤོག་ཟེར་ནས། ད་དེ་སྨོན་ལམ་དེ་རྒྱག་དགོས་ཀྱི་ཡོད་རེད། ད་ང་འདྲ་བོ་ཅིག་ལ་འོ་དེ་འདྲ་ཡིན་ན་སྨོན་ལམ་དེ་རྒྱག་གི་ཡོད་ཟེར་ཡ་དེ་རེད། དེ་ཡིན་དུས། ཨོ་ད། འོད་དཔག་མེད་ཀྱི་འོ་དེ་བྱང་ཆུབ་འདོན་ཡ་དེ་གལ་ཆེན་པོ་ཡིན་པ་དེ་དེ་འདྲས་རེད། དེ་འདྲས་བྱས་ནས་དེ་ད་རིང་དེ་ཡང་འོད་དཔག་མེད། འོད་དཔག་མེད་ཀྱི་བྱང་ཆུབ་ཚར་གསུམ། འོད་དཔག་མེད་བྱང་ཆུབ་ཟེར་ན་འོད་དཔག་མེད་ཀྱི་ལས་བྱང་དེ་ཚར་གསུམ་བྱས། དེ་ནས་སྦྱང་བ་བྱས། དེ་ནས་འདིའི་ནང་ལ་ཁོ་རང་ཚོ་གི་དེ་འདྲ་ངག་དབང་རྡོ་རྗེ་དང་ཁོང་ཚོ་དངུལ་འདུག་དེ་ཚོགས་ཕུལ་ཡ་རེད། ཨ་ནི་ཚོགས་དེ་སྟབས་བདེ་ཅིག་ཕུལ་རེད། དེ་ཡིན་ན་འོ་དེ་འདྲ་བྱས་རེད། འོ་དེ་རེད། རྒྱ་གར་སྒོར་མོ་30000་འདུག་རིན་ཆེན་གྱི་ཕྱོགས་ནས་དེ་ངག་དབང་རྡོ་རྗེ་དོན་དག་ལ། འོ་དེ་དེ་གི་དེ་ནི་ཚོགས་ཕུལ་ཡ་དང་མཆོད་མེ་དང་དེ་ཚོ་བྱས། དེ་མིན་པེ་ཤ་མང་པོ་འདུག་ད་ལྟ་ངས་གཅིག་དང་གཉིས་ཀྱི་བློ་ལ་ངེས་ཀྱི་མི་འདུག་ད་དེ་ཅང་པེ་ཤ་གི་ཞེ་པོ་ཞེ་པོ་གཅིག་དང་གཉིས་ཀྱི་ལབ་དེ་གཅིག་ཟེར་ན་ལབ་དགོས་ཡ་རེད། ཁྱེད་རང་ཚོ་ཐུགས་སྨོན་གནང་ཡ་དོན་དག་ལ་གཅིག་ཟེར་ན་ངའི་ལག་པ་ལ་ཆར་པ་ཆར་པ་ཅན་ཕར་ཕར་འདྲེན་ཚུར་ཚུར་འདྲེན། མི་མང་པོ་གི་དེ་བྱེད་སྟངས་ཡོང་གི་མི་འདུག་ད་ཅིག་དངུལ་གྱི་གྲངས་ཀ་དང་ཁྲིག་ཁྲིག་ཅིག་ལབ་ཐུབ་མ་སོང་ད། ཡིན་ན་ཡང་འོ་ད་དེ་རིན་ཆེན་གྱི་དེ་བྱས་ནས་འོ་ཐུགས་རྗེ་ཆེ། རྒྱལ་བ་ཀུན་དངོས་བླ་མ་ལ། ལུས་ངག་ཡིད་གསུམ་གུས་པས་བློ་འགྲོ་བའི་ནི། དང་བཅས་པས་རབ་ཏུ་བཏུད་དེ་གུས་ཕྱག་འཚལ། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཕྱི་ནང་གསང་བླ་མེད་པ། མཆོད་སྤྲིན་རྒྱ་མཚོའི་ཚོགས་རྣམས་ཀུན། རྣམ་པ་ཀུན་ཏུ་མཆོད་པ་འབུལ། ཐོག་མེད་དུས་བསགས་པ་ཡི། ཐུན་མོང་ཁྱད་པར་དང་འགལ་བའི། མི་དགེ་བཅུ་སོགས་ཉེས་པའི་ཚོགས་མ་ལུས། ཀུན་ནས་བཤགས། ནམ་མཁའི་མཐར་ཐུག་ཕྱོགས་ཀུན་ཏུ། འགྲོ་ལ་ཕན་པར་མཛད་པ་ཡི། དུས་གསུམ་རྒྱལ་སྲས་བཅས་ལ། དགའ་བའི་སེམས་ཀྱིས་རྗེས་ཡི་རང་། སྣ་ཚོགས་ཚུལ་གྱིས།